ལྷན་རྒྱས་བཀྲ་ཤིས་བདེ་ལེགས། ཐེངས་འདིའི་ང་ཚོ་རླུང་འཕྲིན་ཁང་གི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡ། བཙན་བྱོལ་བོད་མིའི་གཞས་པ་བསྟན་འཛིན་ཆོས་སྐྱིད་ལགས་དང་ལྷན་དུ་ཁོང་གིས་ཉེ་ལམ་འདོན་སྤེལ་གནང་བའི་མི་ཚེ་གཅིག་རེད། ད་ག་ནང་བཞིན་ཁོང་གི་སྐུ་ཚེ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཡ་བཅར་འདྲི་ཞུ་ཡིན། ཆོས་སྐྱིད་ལགས། ཐོག་མ་དེ་ད་ཅིག་ང་ཚོའི་ད་རིང་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་སོ་སོའི་གི་ངོ་སྤྲོད་ཐུང་ཐུང་ཅིག་འདུག་སེ་གནང་རོགས་བྱེད་དང་། ངའི་མིང་ལ་ཡ་བསྟན་འཛིན་ཆོས་སྐྱིད་ལབ་ཡོད། ང་ཆུང་དུས་བསླབ་བྱ་རྣམ་རྒྱལ་སློབ་གྲྭ་བསླབས་པ་ཡིན། དེ་ནས་རྣམ་རྒྱལ་མཐོ་སློབ་ཕྱིན། ཨ་ནི་འཚར་ལོངས་བྱེད་ས་དེ་བལ་ཡུལ་འཕགས་པ་ཤིང་ཀུན་ལ་དེ་འཚར་ལོངས་བྱས་པ་ཡིན། ལགས་སེ་ལགས་སེ། ཆོས་སྐྱིད་ལགས། སོ་སོ་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་གཞས་ལ་སྤྲོ་སྣང་འཕེལ་ཡ་རེད། ཨ་ནི་ཅིག་དེ་ལ་ཡ་དོ་སྣང་སླེབས་ཡ་དེ་ག་འདྲའི་འདྲ་བོ་ཅིག་འགོ་བཙུགས་པ་ན། རེད། ད་དེ་ང་རང་ཆུང་དུས་སྐབས་ལ་ཡ་སློབ་གྲྭ་ལ་ཡ་ནི་གཞས་ཞབས་བྲོ་འཁྲབ་ཡ་ལ་འཛུལ་ཞུགས་བྱེད་ཡ་ལ་དགའ་བོ་ཞེ་དྲག་ཡོད། ཨ་ནི་ཟློས་གར་དགེ་རྒན་ཁོང་རྣམ་པའི་སྐུ་དྲིན་ལ་བརྟེན་བྱས་ནས་ང་རང་ཆུང་དུས་ལ་གཞས་དང་ཞབས་བྲོ་སྦྱང་ཡ་བོད་གཞས། ཨ་ནི་བོད་པའི་སྲོལ་རྒྱུན་གྱི་རོལ་ཆ་སྒྲ་སྙན་ཡང་ཆེན་ལ་སོགས་པ་དེ་ཚོ་དེ་འདྲ་ལེན་ཞུས་སོང་། དེ་དང་ཆབས་ཅིག་ཆུང་དུས་ང་རང་དེ་ཁང་བདག་བུ་འབྲིང་བ་ཞིག་ཡོད། ཁོ་རང་གཞས་བཏང་ཡ་ལ་དགའ་བོ་ཞེ་དྲག་ཡོད་རེད། ཨ་ནི་ཁོ་རང་གིས་ང་ལ་འཁོར་ཐག་ཞིག་འདུག་ཨ་མའི་གི་བརྒྱུད་ནས་ང་རང་ཨ་མ་ལགས་ཀྱི་བརྒྱུད་ནས་ང་རྙེད་པ་སྤྲད་སོང་། ད་འཁོར་ཐག་དེ་མཐོང་ཡོང་དུས་ལ་ང་རང་ཡང་རྒྱུ་མ་དེ་ནས་ཅིག་གཞས་བཏང་མཁན་ཅིག་ཆགས་སྙིང་བྲོ་གི་འདུག་བསམ་གྱི་འདུག་བག་ཆགས་ཅིག་བཞག་མེད་འགྲོ་བསམ་གྱི་འདུག་ཆོས་སྐྱིད་ལགས། ད་ལྟ་བར་དུ་ལ་ཡ་བཙན་བྱོལ་སྤྱི་ཚོགས་དེའི་ནང་ལ་ཡ་ཅིག་སོ་སོ་རང་ཉིད་ཀྱི་ངོས་ནས་གཞས་མང་པོ་ཞིག་འདོན་སྤེལ་གནང་ཡོད་རེད་བ་ལ། དེ་ནས་འདུག་ག་སུ་ད་གཞས་འདོན་སྤེལ་གནང་བཞག་པའི་ནང་ལོགས་ནས་སོ་སོའི་ངོས་ནས་ངེད་ཀྱི་གཞས་སེམས་ཐག་ཉེ་ཤོས་ལབ་དགོས་རེད། ད་ཅིག་སོ་སོའི་ངོས་ནས་དགའ་ཤོས་འདྲ་བོ་དེ་ག་འདྲ་བོ་ཆགས་འོང་ན། སོ་སོ་གི་གཞས་བཟོས་པའི་སྐབས་ལ་ཡ་གཞས་ཚང་མ་ལ་ཡ་སོ་སོ་100%ཡིད་ཆེས་བྱས་བྱས་བློ་སྐྱེས་བྱས། ཨ་ནི་བློ་རྩེ་གཅིག་གིས་བྲིས་བྱས་ནས་གཞས་ཚང་མ་ལ་ད་ངེད་ཀྱི་སོ་སོ་གི་སེམས་ཤུགས་དུ་མ་སོང་ན་གཅིག་ནང་བཞིན་རྒྱབ་བྱས་བཟོ་དགོས་རེད་བསམ་གྱི་འདུག་གཞས་པ་སུ་འདྲ་ཅིག་ཡིན་ནའི། ད་ཡིན་ནའི་གཞས་འགྲེམས་སྤེལ་བཏོན་བྱས་མར་བཀྲམ་བྱས་མི་མང་གི་ཁྲོད་ནས་ནི་ང་རང་གི་གཞས་གནམ་ས་དམར་པོ་ལ་ཡང་ནི་ཧང་སང་ཡ་རྒྱབ་སྐྱོར་དང་གོ་མེན་གནང་སོང་། འདི་གོ་སྐབས་བཟུང་བྱས་ནི་མི་མང་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་གི་རྐྱེན་པས་ནི་སེམས་ཐག་ཉེ་པོ་ལ་ཞིག་འདུག་གནམ་ས་དམར་པོ་གཞས་གནམ་ས་དམར་པོ་ལ་ཚོར་བ་ཅིག་སླེབས་ཀྱི་འདུག་ལ། གནམ་ས་དམར་པོ་ཁྱོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། གནམ་ས་དམར་པོ་དེ་ད་བཙན་བྱོལ་སྤྱི་ཚོགས་དེའི་ནང་ལོགས་ལ་ཁྱབ་ཆེན་པོ་ཅིག་ཕྱིན་བྱས་ནས། ཨ་ནི་ཅིག་ཆོས་སྐྱིད་ལགས་ལ་ཡང་མང་པོ་ཅིག་གིས་ཆོས་སྐྱིད་ལགས་མ་གསུང་བ་བྱས་ནས་ཅིག་གནམ་ས་དམར་པོ་ལགས་ནས་གསུངས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་བ་ལ། དེ་དང་མཉམ་དུ་ལ་ཡ་ད་ཉེ་ལམ་སྤྱི་ཚོགས་ནང་ལ་ཅིག་ཆ་མཚོན་པ་ན་ཧི་མ་ལ་ཡའི་གི་གཞས་པ་མང་པོ་ཅིག་གིས་མཉམ་ཞུགས་གནང་བའི་ཐོག་ནས་ཆོས་སྐྱིད་ལགས་མཉམ་ཞུགས་གནང་བྱས་ནས། ཨ་ནི་ཅིག་གནམ་ས་དམར་པོ་དེ་ཡང་བསྐྱར་དུ་འདུག་བྱས་ནས་འདོན་སྤེལ་གནང་ཡ་ཅིག་བྱུང་སོང་བ་ལ། དེ་ནས་འདུག་ག་ཚོ་མང་ཚོགས་ཀྱི་ངོས་ནས་གནམ་ས་དམར་པོ་དེ་ལ་ཡ་ཅིག་དེ་འདྲའི་གི་དགའ་མོས་གནང་དགོས་ཡ་དེ་རྐྱེན་འདྲ་བོ་ཅིག་ག་འདྲ་བོ་ཞིག་གཟིགས་དགོས་ན། ང་རང་གི་བསམ་ཚུལ་ལ་ཡ་ད་གཞས་ཀྱི་གདངས་དེ་དེ་གོ་འཇུ་བདེ་བོ་འདྲ་བྱས། ཨ་ནི་ཚིག་དེ་གོ་བདེ་བོ་འདྲ་བྱས། རྩ་བའི་ཨ་ནི་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་ལ་བརྟེན་བྱས་ནས་བྱུང་རེད་བསམ་གྱི་འདུག་མི་མང་པོའི་གི་སེམས་ལ་བག་ཆགས་དེ་དངོས་ནས་ཡོད་པ་བྱས། ཨ་ནི་གདངས་དེ་གོ་བདེ་བོ་འཇུ་བདེ་བོ་བྱས། ཨ་ནི་ཚིག་དེ་ད་ཕྲུ་གུ་ཆུང་ཆུང་དམའ་ས་ནས་ནི་རྒན་གོག་གི་དུས་སུ་ནི་ཁ་ནས་ཡ་ཨ་ནི་བཤད་བདེ་བོ་བཏང་བདེ་བོ་ཡོད་ཙང་འདི་འདི་ཅིག་ཡིན་འགྲོ་བསམ་གྱི་འདུག་ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ངས་གོ་ཡ་བྱས་པ་ན་ཆོས་སྐྱིད་ལགས་ད་ལྟ་འདུག་བྱས་ནས་ཕྱི་རྒྱལ་ཁབ་ལ་བཞུགས་ཞག་གནང་བའི་རིང་དེ་ལ་ཡ་སོ་སོའི་ངོས་ནས་སྒྲ་འཇུག་གི་ཐད་ལ་ཡ་སློབ་སྦྱོང་གནང་ཡ་རེད། ད་ནང་བཞིན་ད་ད་ལྟའི་ཆ་ལ་ཡ་སྒྲ་འཇུག་རང་གི་ཐད་ལ་ཕྱག་ལས་གནང་ཡ་དེ་འདྲས་ཅིག་གནང་བསྡད་ཀྱི་ཡོད་ས་རེད། སོང་ཙང་དེ་འདྲའི་སྒྲ་འཇུག་དང་འབྲེལ་བའི་ཐོག་ནས་ཡང་ཅིག་གནང་དགོས་ཡ་དེ་སོ་སོའི་གི་མདུན་ལམ་དང་འབྲེལ་བའི་ཐོག་ནས་ཅིག་ཆགས་དགོས་ན་ག་འདྲས་འདྲ་བོ་ཆགས་དགོས་ན། སོ་སོའི་གཞས་པ་ཅིག་གི་ངོས་ནས་ཨ་ནི་ཁོ་ལྟ་ཡོང་དུས་ག་ལ་ཡ། ག་དུས་ཡིན་ན་ང་རང་ཚོ་གཞས་གཏོང་ག་འགྲོ་བའི་སྐབས་ལ་ཡང་ག་དུས་ཡིན་ན་སྒྲ་འདི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་བལ་ཡུལ་ལ་ཡིན་ནའི་རེད། ཡུ་རོབ་ལ་ཕྱིན་པ་ཡིན་ན་འདི་བ་ལ་ཡིན་ནའི་རེད། ད་འདི་དཀའ་ངལ་འཕྲད་ཡོང་དུས་ག་ལ་ནི་ག་དུས་ཡིན་ན་མི་ལ་ཞུ་བ་བརྒྱབ་བྱས་ནི་སྐུ་མཁྱེན་ད་འདི་བཟོ་རོགས་བྱེད་པ་དང་ཞུ་བ་བརྒྱབ་བདེ་བོ་ཐུག་འདུག་ཨ་ནི་ང་རང་ལས་ཀ་བྱེད་པའི་སྐབས་ལ་ཡིན་ན་ལས་ཀ་འདྲ་མིན་སྣ་ཚོགས་དེ་ཚོ་བྱེད་མྱོང་ཡོད། སེམས་འདི་ནི་གཞས་དང་སྒྲ་དང་དེ་འདྲའི་ཐོག་ལ་ཡ་ག་དུས་ཡིན་ནའི་སེམས་ཆགས་བྱས། ཨ་ནི་འདི་ཁེ་ན་ཌ་ལ་འདུག་ས་སླེབས་བྱས། ཨ་ནི་འདི་ནས་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་འདྲ་ཡོད་པ་ང་རང་མི་རོགས་པའི་བརྒྱུད་ནས་ཧ་གོ་བྱུང་། འདི་ལ་ངེད་ཀྱིས་ཡ་སྙན་ཞུ་རྒྱག་བྱས། ང་རང་སློབ་གྲྭ་ཆེན་མོ་ཅིག་ལ་ཡ་འདུག་ས་འཛུལ་ཞུགས་བྱས་ཀྱི་ནི་གོ་སྐབས་རག་བྱུང་། ཨ་ནི་དེ་ངེད་ཀྱིས་ག་རེ་གལ་ཆེན་པོ་མཐོང་གི་འདུག་ལབ་ན། ང་རང་ཚོ་ནམ་རྒྱུན་གཞས་བཏང་བསྡད་རེད། ད་དབྱིངས་ཀྱི་དབྱིངས་ཐོག་ནས་གཞས་བཏང་བསྡད་རེད། ངས་མཐའ་མ་ཐག་ཆོད་དེ་ལ་ཡ་མི་མང་གི་ཨམ་ཅོག་ལ་ག་རེ་གོ་ཡས་ཅིག་ཡོད་རོགས། ངས་གཞས་ངེད་ཀྱི་གཞས་བཟོས་རེད། གཞས་དེ་སྐད་གྲགས་འགྲོ་སྲིད་པ་རེད། ཡིན་ནའི་ད་སྡིངས་ཆ་སྒང་སླེབས་དུས་ག་ལ་ཁོ་སྙན་པོ་ཅིག་གོ་ཡས་དེ་ང་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་ང་ཚོ་སློབ་སྦྱོང་བྱས། སློབ་གྲྭ་ཡི་ཐོན། ཨ་ནི་དུ་ས་ན་ང་ལས་ཀ་འགོ་བཙུགས་བཞིན་པ་ཡིན། ཆོས་སྐྱིད་ལགས། ད་ལྟ་ཡང་མང་ཚོགས་ནང་ལོགས་ལ་ཆོས་སྐྱིད་ལགས་ཀྱི་གཞས་འདུག་ཅིག་འདོན་སྤེལ་གནང་ཡོང་དུས་སྐབས་སུ་ཨ་ནི་ཅིག་མང་ཚོགས་མང་པོ་ཞིག་གིས་ཆོས་སྐྱིད་ལགས་ཀྱི་གཞས་དེ་ལ་ཡ་ཅིག་གདངས་རེད། ཨ་ནི་ད་ག་ནང་བཞིན་ཚིག་རེད། དེ་གའི་དེ་ཐོག་ལ་ཡང་ཅིག་གཞས་པ་གཞན་པ་དང་མ་འདྲ་བའི་གི་དམིགས་བསལ་གྱི་ཁྱད་ཆོས་ཡོད་རེད་ལབ་ནས་གསུང་མཁན་དེ་འདྲ་ཡོང་གི་འདུག་དེ་ནས་འདུག་སྐབས་སུ་ཆོས་སྐྱིད་ལགས་ཀྱིས་ཡང་སོ་སོའི་ངོས་ནས་སོ་སོའི་གཞས་ཀྱི་དེ་ཅིག་ཆེད་རྩོམ་གནང་བའི་སྐབས་སུ་གདངས་རེད། དེ་གའི་དེ་ལ་ཡ་ཅིག་དམིགས་བསལ་སྐུ་ལས་སྐྱོན་སྟངས་འདྲ་བོ་དེ་དེ་ནི་ག་འདྲ་བོ་ཞིག་གནང་དགོས་ན། འདི་གལ་ཆེན་པོ་ཞིག་ཞེ་དྲག་རེད་བསམ་གྱི་འདུག་ག་ཅི་ལབ་ན། གཞས་བཟོས་རེད། ང་ཚོ་ཚང་མས་ཀྱི་གཞས་བཟོ་གི་ཡོད་རེད། ང་རང་གིས་ནས་ད་ཅིག་མི་གི་དགའ་བོ་བྱུང་བྱུང་ན་བསམ་གཞས་བཟོ་གི་ཡོད་རེད། གཅིག་བསོད་བདེ་བསོད་ནམས་རེད། སོ་སོ་གི་ད་ལམ་འགྲོ་འགྲོ་མ་འགྲོ་ཅིག་ཁེལ་གྱི་ཡོད་རེད། གཉིས་པ་དེ་ལ་ཉམས་ཞིབ་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངེད་ཀྱི་གཙོ་བོ་དེ་གདངས་ལ་དམིགས་ཡུལ་བཟུང་བྱས་ངས་ཉམས་ཞིབ་བྱེད་ཀྱི་ཡོད། དཔེ་ཆ་བཞག་ན་འཛམ་བུ་གླིང་ནང་ལོགས་ལ་ཡ། སོ་སོ་མར་བསྡད་ཅིག་བསམ་བློ་བཏང་ཡོང་དུས་ག་ལ་འཛམ་གླིང་ལ་ད་ལྟ་བར་དུ་གཞས་འདྲ་མིན་སྣ་ཚོགས་ཕྲན་བུ་མང་པོ་བཟོས་ཚར་རེད་བ། ཨ་ནི་བསམ་བློ་འདུག་བཏང་དུས་གཞས་སྐད་གྲགས་ཆེ་ཤོས་ག་རེ་ཡིན་ན། འཛམ་བུ་གླིང་མི་ཚང་མས་ཧ་གོ་ག་རེ་ཡིན་ན། དེ་འདྲའི་བསམ་བློ་བཏང་ཡོང་དུས་ག་ལ། ད་ལྟ་ང་ཚོ་སྐྱེས་སྐར་གྱི་གཞས་ཅིག་ཡོད་བ། Happy Birthday to You གདངས་དེ་གདངས་དེ་ལ་འཛམ་གླིང་ས་ཕྱོགས་གང་སར་གྱི་སྐད་ཡིག་འདྲ་མིན་སྣ་ཚོགས་གདངས་ད་ག་རང་བཏང་གོ། དེ་མི་གཅིག་གིས་བཟོས་རེད། དེ་སྒང་ནས་གནམ་ནས་བབས་ཡོད་མ་རེད། ད་ང་རང་བསམ་བློ་འདི་འདི་འདྲ་ཅིག་ཟིན་ཅིག་ཨོ་འདི་གདངས་འདི་འདྲ་ག་འདྲས་མི་ཚང་མས་ཁ་ལ་སྦྱར་ཡིན་ན་ཉམས་ཞིབ་བྱེད་ཅིག་བསམ་བཏང་ཡོད་དུས་གདངས་གོ་བདེ་པོ་བཟོས་དེ་གལ་ཆེན་པོ་ཞེ་དྲག་རེད། Happy Birthday to You འདི་སྤུ་གུ་ཆུང་ཆུང་ཅིག་གིས་བཏང་གི་རེད། ཨལ་ཛའི་མར་ན་ཚ་ནི། ཨལ་ཛའི་མར་ལབ་ན་ང་ཚོ་ལོ་རྒན་པ་དྲན་པ་བརྗེད་འགྲོ་ཡི་ན་ཚ་ཡོད། དེ་ན་ཚ་སྐྱོན་མི་གས་རོ། གཞས་དེ་བཏང་ཡོང་དུས་ཁ་ནས་ཐིག་ཐོན་གོ་རེད། འདི་འདྲ་ཞིག་ཐོན་མྱོང་ཡོད་རོ། ལབ་དུས་ག་ལ་ཨ་ནི་ང་རང་གི་གཞས་འདི་མི་མང་གི་དགའ་བོ་བྱས་ཡིན། ཁ་ལ་ཕྲན་བུ་དགའ་བོ་བྱས་ཡིན། ཅིག་མི་དམའ་ས་ཆུང་ས་ལ་ཨ་ནི་གདངས་ཁ་ནས་ཐོན་ཐུབ་པའི་ཨ་ནི་རྒན་པ་དེ་ཚོས་བཏང་ཐུབ་པའི་དེ་འདྲ་ཅིག་གི་ཨ་ནི་དམིགས་ཡུལ་བཟུང་བྱས་ནས་བཟོས་ཡོད། འདི་གི་ཕྱིར་ན་ནི་ད་བར་དུ་ནི་དཀོན་མཆོག་ཐུགས་རྗེའི་བཀའ་དྲིན་ལ་བརྟེན་བྱས་མི་མང་གི་དགའ་བོ་བྱས་རེད་བསམ་གྱི་འདུག་མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཞུ། སེམས་ཁྲལ་མང་གྲོགས་མོ་ལ། ཐུགས་ལྷོད་ལྷོད་ཞུ། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཞུ། སེམས་ཁྲལ་མང་ཨ་ནི་ཆོས་སྐྱིད་ལགས་ད་ལྟ་ཉེ་ལམ་འདོན་སྤེལ་གནང་བའི་གི་མི་ཚེ་གཅིག་ལབ་དེ་ད་ད་ལྟ་འདུག་ཅིང་འདོན་སྤེལ་གནང་ཚར་ཞེས་ཆགས་ཀྱི་ཡོད་རེད། སོང་ཙང་གཞས་དེ་ལ་ཡང་དམིགས་བསལ་གྱི་ད་ཅིག་སོ་སོའི་ངོས་ནས་གཞས་འདོན་སྤེལ་གནང་བའི་ནང་ལོགས་ནས་ཡང་མ་འདྲ་བའི་གི་དམིགས་བསལ་ཁྱད་ཆོས་ག་རེ་འདྲ་བོ་ཡོད་ན། གཙོ་བོ་དེ་གཞས་ཀྱི་ཁོ་རང་མགོ་བརྗོད་ཁོ་རང་གི་ད་མི་ཚེ་གཅིག་ལབ་དགོས་རེད། ཨ་ནི་ད་རེས་ས་ནས་ང་ཚོ་ཚང་མ་མི་ཚང་མ་ད་དུས་ཚོད་གཅིག་སྒང་ལ་ཡང་ཨ་ནི་དཀའ་ངལ་གཅིག་འཕྲད་བསྡད་ཡོད་རེད་བ། དེ་འདྲའི་གི་གོ་སྐབས་ཟིན་བྱས་ཨ་ནི་གཞས་འདི་གི་ཨ་ནི་མི་མང་ཚོ་ལ་ཡང་ཨ་ནི་སེམས་འགུལ་ཆུང་ཆུང་ཞིག་དེ་ཡང་ཐེབས་ཡོང་བསམ་བྱས་འདུག་ཟེར་ནས་གཞས་མར་འགྲེམས་སྤེལ་བྱས་པ་ཡིན། གཙོ་བོ་དེ་ད་ལྟ་མི་མང་གིས་ཧང་སང་དགའ་བོ་གནང་གི་འདུག་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དགའ་བོ་གནང་པའི་རྒྱུ་མཚན་དེ་གཞས་ཀྱི་དེ་ག་ལ་བ་ད་དེ་ང་ཚོ་ཨིན་ཇིའི་སྐད་དུ་མ་བྱས་ན་སིམ་པི་ལི་སི་ཊི་ཅིག་ཡོད་ར། ཁྲ་ཁྲ་སིང་སིང་ཞེ་དྲག་མེད་པ་བྱས། ཨ་ནི་དུས་རྒྱུན་གྱི་ང་རང་ཚོ་ཨ་ནི་ཁོ་མོ་རང་གི་འཁྲབ་སྟངས་ཡིན་ན་རེད། སྨན་བཅོས་བྱེད་ཡས་ལ་སོགས་པ་རེད། ཅིག་ངོས་རང་གི་ད་ལྟ་གི་འཁྲབ་མཁན་གྱི་བསྟན་འཛིན་ཚེ་རིང་ལགས་ཡིན་ན་ཁོ་རང་གི་ད་བོད་པའི་གི་བུ་མོ་རང་བཞིན་ག་འདྲས་ཅིག་ཡོད་རེད། འདི་གི་མ་སྟོན་ཡས་ཀྱི་ཐབས་ཤེས་ཤིག་བྱས་ཡོད་རེད། ཁྲག་ཕྲན་བུ་ཅིག་གིས་ང་ཚོ་གི་སྟོན་ཐུབ་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་མི་མང་གི་ང་ཚོ་གི་བི་ཌི་ཡོ་འོག་ལ་ཀོ་མེན་ཊི་ང་ཚོ་བསམ་ཚུལ་བྲིས་ཡོད་པ་ལ་འདི་ནམ་རྒྱུན་ཡིན་ན་གཞས་ཡག་པོ་འདུག་ལ་ད་ད་ལན་འདི་ལ་ཡ་ཨོ་མོ་ཌེལ་ཡག་པོ་འདུག་མོ་ཌེལ་ཡག་པོ་འདུག་གཞས་སྐོར་ལ་ཞེ་དྲག་མི་འདུག་ཨ། འདི་གི་ད་ང་རང་ཚོའི་དམིགས་ཡུལ་དེ་འགྲུབ་རེད་བསམ། དམིགས་ཡུལ་ད་ག་རང་ཡིན། ང་ཚོ་བོད་པའི་བུ་མོ་གཅིག་གིས་ནི་ནམ་རྒྱུན་ང་ཚོ་ཡུལ་གྲུ་མི་རིགས་གཞན་པ་ལ་སྟོན་པ་ཡིན་ན་ང་ཚོ་བི་ཌི་ཡོ་ཅིག་བལྟས་ད་ལབ་ན་ང་རང་ཚོ་བོད་པའི་གི་རྣམ་པ་ཅིག་ག་འདྲས་ཅིག་ཡོད་རེད། འདི་འདྲ་ཞིག་སྟོན་ཡས་ཀྱི་ནི་ཐབས་ཤེས་བྱས་པའི་ནི་འདི་དམིགས་བསལ་མ་འདྲ་ཞིག་ང་རང་གཞས་ནམ་རྒྱུན་དང་མ་འདྲ་ཅིག་རེད་བསམ་གྱི་འདུག་ཨ་ནི་ཆོས་སྐྱིད་ལགས་ད་ལྟ་མི་ཚེ་གཅིག་གི་ནང་ལོགས་ལ་ཡ་གཞས་ཚིག་འདི་གའི་དེ་དཔེར་ན་ཆ་བཞག་པ་ན་ཨ་ནི་སྙིང་གཏམ་ཆ་ཚང་མ་བཤད་ཨ་ནི་དེ་སྡུག་བསྔལ་གྱི་རྒྱུ་རེད་ལབ་འདུག་ད་དེ་འདྲས་ཅིག་མང་པོ་ཅིག་གསུངས་འདུག་ད་དེ་གཞས་ཚིག་དང་ཨ་ནི་ཅིག་འདི་གའི་དེ་ཡང་སུས་ཕྱོགས་སྒྲིག་གནང་བ་ཅིག་ན། ལགས། གཞས་ཚིག་ང་རང་བྲིས་པ་ཡིན། གཞས་ཚིག་འདི་ངེད་ཀྱི་གཞས་ཚིག་མང་ཆེ་སོ་སོ་སྐབས་དང་དུས་ལ་དུ་ཚོར་བ་ཞིག་སླེབས་པའི་སྐབས་ལ་དུ་ཞིག་བྲིས་བཞག་ཡོད། ཅིག་གཞུང་ཅིག་བོད་ཡིག་ཧང་སང་ཡག་པོ་དང་སྙན་ངག་ཞིབ་ཅིག་ཤེས་ཀྱི་མེད། སོ་སོ་དུས་རྒྱུན་གྱི་ཨ་ནི་ཚོར་བ་ག་དེ་རེད། ཨ་ནི་ང་ཚོ་མི་ཚེ་གཅིག་ལས་ཡོད་མ་རེད་ཙང་སེམས་པ་སྐྱིད་པོ་དེ་གལ་ཆེན་པོ་རེད་ཟེར་ལ་བྱས་པ་རེད། བརྩེ་བ་ལྷད་མེད་མི་ལ་མ་སྤྲད། ལྷད་མེད་མི་ལ་མ་སྤྲད། བརྩེ་བ་མ་སྤྲད་ལབ་འོ་མ་སྤྲད་ཡིན་ནའི་ད་ག་རེ་ལྷད་མེད། Extreme love དེ་སྤྲད་ན་ཨ་ནི་སོ་སོ་སེམས་ལ་དཀའ་ངལ་ག་འདྲས་ཤིག་འཕྲད་ཀྱི་ཡོད་མེད། ཨ་ནི་སོ་སོ་ལ་དཀའ་ངལ་འཕྲད་ཙང་ཨ་ནི་ཁོ་སུ་མ་ར། སོ་སོར་དཀའ་ངལ་འཕྲད་དུས་ད་ལྟ་ལོ་གཞོན་སྐྱེས་ཚོ་བརྩེ་བ་སྤྲད་རྒྱུ་རེད། ད་ད་ལྟ་གཞས་ནི་མེ་ཏོག་དང་མ་སོ་ནི་ཁ་ཆེ་ཏོག་ཡོད་ར། ཁོ་རང་ཚོ་ག་རེ་ཅོ་ཅོ་ཅོ་ཆོས་ངེས་ཀྱི་ནི་བརྩེ་བ་མ་སྤྲད་ལབ་ཀྱི་འདུག་ཨམ་ལ་ལབ་པ་ཡིན་ན་མ་རེད། བརྩེ་བ་མ་སྤྲད་ལབ་མ་གཏོགས་བརྩེ་བ་ལྷད་མེད་སྤྲད་རྒྱུ་ཡོད་མ་རེད། Extreme love། སྙིང་གཏམ་མ་བཤད་ལབ་སྙིང་གཏམ་ཚང་མ་མི་ལ་མ་བཤད། ངེད་ཀྱི་ཚིག་འདི་དགོས་པ་རྒྱུ་མཚན་གཙོ་བོ་དེ་རེད། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། བརྩེ་བ་ལྷད་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཅི་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། རྙོག་དྲ་གི་རྩ་བ་ཅི་རེད། བརྩེ་བ་ལྷད་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཅི་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། རྙོག་དྲ་གི་རྩ་བ་ཅི་རེད། སེམས་སྐྱིད་དུས་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་སྐྱིད་དུས་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་འཚབ་དུས་བླ་མ་ལ་དྲན། སྐྱིད་དྲགས་ན་ཕ་ཡུལ་འདི་དྲན། སེམས་འཚབ་དུས་བླ་མ་ལ་དྲན། སྐྱིད་དྲགས་ན་ཕ་ཡུལ་འདི་དྲན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། བརྩེ་བ་ལྷད་